House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! དེ་དགོན་པ་མཆོད་རྟེན་སྐོར་རྒྱག་བསྡད་པ། དེ་ད་འདྲ་འདྲ་དེ་སྐེད་པ་སྟོན་ག་ལེན་པ་སྐེད་པ་དང་གཅིག་དར་ཡག་ཆོར་འདུག་ཨ། ད་དར་མཁན་ཞིག་ཡར་ལ་ཅིག་ཕེབས་ཡོད་རེད་པ། དེ་ལ་ཕ་ནས་སུ་ཨ་རུ་ན་ཅལ་ཅིག་ཕེབས་འདུག་འོ་ད་དེ་ཟླ་བ་4་ཙམ་འགྲོ་གི་རེད། འོ་དེ་སྐེད་པ་དར་ཡག་དང་ཕོ་བ་ན་ཚ་དེ་ཞེ་པོ་དྲག་གི་ཟིག་འདུག་འོ་དེ་ཁ་ཤས་དྲག་པ་དེ་བྱུང་འདུག་འོ་དེ་གི་ད་ད་བར་དུ་དེ་མི་ནི་བཟོ་ཡ་ཅན་མི་དང་ད་བར་ཞིག་ཡོད་པར་ཞིག་ང་ཞིག་ང་དྲག་འདི་འདྲ་བྱས་ཟེར་ལབ་མཁན་དེ་ལོ་རྒྱུས་འདི་འདྲ་ནི་བྱས་མི་འདུག་རྐང་གཅིག་གཉིས་ཤིག་དྲག་ཟེར་ལབ་ནས་མི་མང་པོ་ཞིག་དེ་མི་སྟོང་ཕྲག་མང་པོ་ཞིག་དེ་སྟོན་བྱས། འདི་ནི་འདི་ག་ཟིག་དྲག་ཟེར་ལབ་ཡ་ཅིག་རོགས་ནི་ཕྱིན་འདི་འགོར་བ་རེད་ཟེར་ལོ་གཅིག་བྱས་ཟེར་ལབ་ཡ་ཅིག་མི་འདུག་ཁོ་ན་མི་འདི་ཚོ་ཤེས་མཁན་ཅིག་མི་འདུག་འདི་འདྲ་དྲག་ཟེར་ལབ་མཁན་འདིར། ང་ཡང་འདུག་འགྲོ་དེ་ད། དེ་ནི་སྐེད་པ་འདི་ཚོ་ལ་ཕན་པོ་ཞུས་ཐུབ་བ། ཨོ་འདི་གི་ང་ད་འདི་འདྲ་སྐེད་པ་སྟོན་ཡིན་པ་འདི། པ་ད་འདི་ཞི་དང་ཕོ་བ་ན་ཚ་དང་། ཅི་དང་གར་ས་དེ། ཁ་ལག་མ་འགྲོ་ཡ་དེ་འདྲ་ཡིན་ན་ཁ་ལག་བཙོག་པོ་མ་འཐེན་དེ་འདྲ་འདོད་ན། འདི་ཡག་པོ་ཞིག་མ་འགྲོ་གི་འདུག་བ་འདི། ཁོ་འདི་དར་ན་སྐེད་པ་དར་ཡ་དེ་ཨོ་འདི། འདི་དར་ག་ལེ་བདེན་པ། ཨོ་འདི་འདྲ་འདྲ་བོ་ཞིག་རེད། ཨ་ཡ་འདི་ཕ་རུ་ད་ལྟ་ནམ་བར་སླེབས་མ་ཟེར་ད་ལྟ་ནམ་བར་71་འདུག་འདི་བྱས་ནས་ཀུན་སྤྱོད་སེམས་ད་ལྟ་ཆུ་ཚོད་ད་10་པ་ཟིན་འགྲོ་གོ་10་པ་ཟིན་ཡ་ལ་71་འདུག་འདི་བྱས། ཨ་ནི་ང་ནི་དེ་ནམ་བར་104་རེད། ཨ་ནི་ཆུ་ཚོད་11་12་བར་དུ་འགོར་ཡ་ཡིན་ཟེར་ཕལ་ཆེར། དེ་འདྲ་འདྲ་བོ་ཞིག་དགོས་ཞེས་12་བར་དུ། ད་10་པ་ཟིན་པ་སྐར་མ་25་ཐོག་འོ་འདུག་སེ་ད་འདི་པ་ར་འདི་མཆོད་རྟེན་སྐོར་རྒྱབ་དང་འགྲིག་ས་ཡག་ས་རེད་བ། ང་ཚོ་ཀེམ་དང་པོ་དེ་བྱི་རུ་རྙིང་པ་ཀེམ་དང་པོ་གི་བེལ་ཀུ་པ་འོ་དེ་མཆོད་རྟེན་དེ་རེད་བ། འོ་དེ་དེ་སྐོར་རྒྱབ་བསྡད་པ། ཨ་ཡ། ལགས་སོ། ད་འདི་མཆོད་རྟེན་འདི་དོ། འོ་དེ། མཆོད་རྟེན་འདི་སྐོར་རྒྱབ་བསྡད་པ་བྱང་ཆུབ་མཆོད་རྟེན་ཟེར་དེ། ཀེམ་དང་པོ་ལ་རེད། འོ་དེ། ད་འདི་སྐོར་ར་མ་ཚར་བ་འདི་ཕ་གི་མཆོད་མེ་བར་ད་དེ་མ་ཎི་ལྷ་ཁང་རེད། འོ་འདུག་སེ་དེ། འོ་འདུག་སེ། ད་དེ་དེ་བ་ང་ད་ད། འོ་ད་འདུག་སེ་འགྲོ་དེ་བ་ད། སྐོར་ར་རྒྱག་འདི། མར་འབད་མེད་འདི་ལས་འདི་དགེ་བ་བསགས་ཐུབ་ན་ཡག་ཤོས་རེད། མ་རེད་ཚ་ག་ལ་རོགས་ཐུབ་ན། འོ་ད་ཉི་མ་གཉིས་གསུམ་ཞིག་ད་ས་ག་ད་ཚོ་ཡ། འདི་མ་ཎི་ལྷ་ཁང་རོགས་ང་ཚོ་འདི། མར་ནུབ་མཆོད་རྟེན་བྱས་མ་ཎི་ལྷ་ཁང་མཉམ་དུ་རེད། འདི་སྐོར་ར་རྒྱབ། མར་འབད་མེད་མཉམ་དུ་ལ་ཁ་ལག་དེ་ཞུར་མར་བས། དེ་ལས་ཌོག་ཊར་ལས་ཅིག་བསྟན་བྱས། དེ་ལས་བས། ད་འདི་ང་ཚོ་གི་མུར་རྫོགས། རྡོག་རྩ་གཅིག་སྒྲིལ་ཡིན་ཟེར་བ་ད། ད་བཤད་ཡ་ལ་རྡོག་རྩ་གཅིག་སྒྲིལ་ཡིན་ར་བ་ད། མི་རྡོག་རྩ་གཅིག་སྒྲིལ་རང་བྱེད་ས་རེད། པེ་ཤག་ལ་ཁོ་རང་མགོ་འཁོར། ཨ་ནི་ཕར་རྡོག་རྩ་གཅིག་སྒྲིལ་ད་བརླག་རེད་དོ། པེ་ཤག་མགོ་འཁོར་རྡོག་རྩ་གཅིག་སྒྲིལ་བརླག་ཡ་ཆོག་འོ་འདུག་སེ་རེད་ད། དེ་སྲིད་ད་འོ་དེ་རྡོག་རྩ་གཅིག་སྒྲིལ་ཞུ་ཞིག་བྲིས་ཡོད་ད་བྲིས་ཡ་ད་པེ་ཞུ་བཞག་ཡོད་ད་དེ། མུར་དི་རོ་ཞིག་ང་ཚོས། ད། མི་འདི་བར་འདྲ་བོ་ཉན་རྒྱ་རེད། འོ་འདི་འདྲ་རེད་ཤག་ད། ཤེས་ཡ་སྐད་མི་འདུག་འོ་ཡ། འོ་འདུག་སེ་རེད་འོ་རྣམ་པ་ཚོ། མ་འདི་མེད། ད་འདི་ཀེམ་དང་པོ་གི་མ་ཎི་ལྷ་ཁང་། གཅིག་གཉིས་གསུམ་བཞི། བཞི་ཆེ། གཅིག་གཉིས་གསུམ་བཞི་འདུག་མ་ཎི་ལྷ་ཁང་བཞི་དང་། མཆོད་རྟེན་གཅིག་འདུག་མཆོད་རྟེན་བྱང་ཆུབ་མཆོད་རྟེན་རེད། འོ་དེ་ད་མ་ཎི་ལྷ་ཁང་འདི་ཚོ་ང་ཚོ་གཅིག་ང་རང་ཀེམ་གཞུང་གི་རྒྱབ་སྐྱོར་རེད་དང་པོ་དེ། དེ་འདི་ཀེམ་གཞུང་གི་རྒྱབ་སྐྱོར་གཞན་དག་པར་སོ་སོ་རང་བདག་རྒྱབ་སྐྱོར་དང་། དོན་དག་སྦྱིན་བདག་དེ་ནི་ཨོ་རྒྱན་གཉིས་པ་ལགས་ཟེར་མཁན་ཅིག་ཁོ་རང་དེ་རུང་ཆ་ཚར་དེ་ནས་ཁོ་རང་གི་མི་ནག་གཉིས་སྦྱིན་བདག་དེ་ཡོད་རེད། དཔེར་བ་དེ་ག་སེམས་ཤུགས། དེ་ག་ཆོས་ལ་ཁོ་རང་དད་པ་ཆེན་པོ་རེད། འོ་ལགས་སོ་དེ་ཞུ། ཡ་ཡ་ད་དེ་སྨན་ཁང་ཕ་གིར་ཕ་གིར་ད་དེ་མི་དེ་དེ་རེད་ད་ཕ་གིར། འདི། སྨན་ཁང་འདིར་དེ། འོ་འདི་ན་ལ་ཡོད་ད་འདི་ན་ད་ད། ད་ག་རེ་ནད་པ་ག་རེ་ནད། མཁལ་མ་ནད་པ། ཨ་ནི་ཕོ་བ་ནད་པ། འོ་ཡ་དེ་ག་སྐྱེས་པའི་ནད་པ། སྐྱེས་པ་ནད་པ་ད་ཚང་མ་དེ་ཁྲག་ཤེད་མཐོ་པོ་དང་ཚང་མ་དེ་འཐེན་སྐོར་གསུངས་འདུག་ཁོ་རང་དེ། སྨན་བཅོས་ནང་འགོ་རེད་དེ་ལས། ད་ཆུ་ཚོད་དང་པོ་ཁ་ཤས་དང་པོ་གཉིས་པ་འདུག་ཁ་ཐུག་སྒར་འདུག་ཁ་ཤས་མི་ཞེ་དྲག་མེད་ན་ཆུ་ཚོད་10་པ་11་དང་ཚར་རུ་འདུག་དེ་མེད་ན་སྐམ་ས་སྐམ་ཆུ་ཚོད་12་ད་ཁོ་ར་ཡིན་ཤག་འོ་འདི། ད་འདི་སྔོན་མ་ཀེམ་དང་པོ་འདི་ཕྱི་ལ་འདི་མཉམ་འབྲེལ་གྱི་ཚོང་ཁང་རེད་དེ། ད་ཚོང་ཁང་འདི་ཚོང་ཁང་རང་འོ་འདི། ད་ཚོང་ཁང་དེར་དེང་སང་དེ་ལྷ་མོ་ལ་གཡར་བཞག་རེད། ཚོང་ཁང་དེ་ཡོད་མ་རེད་ཤོ། མཉམ་འབྲེལ་ཚོང་ཁང་མེད་པ་ཆགས་ཚར་བ། ད་དེ་ཕ་གི་དེ་ཁོ་རང་ཚོ་མཉམ་དེ་ལྷ་མོ་གི་འཁྲབ་སྟོན་ནང་ལ་ཅིག་མི་ཆོབ་ཚོབ་ཤོར་ཁོ་རང་གི་དེ། ད་ས་འདིར་སིམ་ཤར་རེད། ཚོང་ཁང་འགྲོ་སིམ་ཤར། འོ་དེ་ཚོང་ཁང་འགྲོ་ཆ་ཏོ་ཆ་ཏོ་ཁང་འགྲོ་སིམ་ཤར། འོ་འདུག་སེ་ཕ་གི་དེར་ངེད་ལ་ས་ཐེངས་ཀྱི་སྨན་བཅོས་བྱེད་ས་དེ་རེད། འོ་འདུག་སེ་འོ། ད་ངས་རྣམ་པ་ཚང་མ་ལ་འགྲེལ་བཤད་སྐྱོན་ཚར་ད། འོ་ད་ག་རེད། ཨོ་ཁེ་དེ་ནི་བཞག་གིན་ད། ལགས་སོ་དེ་ནི་སེམས་ཅན་རྣམ་པ་རྣམས་ཚང་མ། སྐོར་ར་དང་ཉན་གྱི་ད། ད་འགོ་འཛུགས་ཡིན་ད་འདི་འདུག་སེ་ད་དེ་མཆོད་མེ་ཕུལ་ས་རེད། འོ་དེ་སེ་ན་མཆོད་མེ་ཕུལ་ས་དེ་རེད་དོ། འོ་ཡ་ད་འདི་སྐོར་ར་དང་ངས་ང་རང་གྲོགས་པོ་རྣམ་པ་ཚོ་ཚང་མ་ལ་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱས། མཉམ་དུ་ལ་གྲོགས་པོ་ཚོ་ཚང་མ་ལ་ནི་ངེད་ཀྱི་སབ་སི་ཀ་རའིབ་དང་རྣམ་པ་ཚོ་ཚང་མ་ལ་ད་དེ་མཆོད་རྟེན་དེ་སི་ཊར་ཊིང་དེ་འདུག་སེ་ན་ད། འོ་དེ་ཡག་པོ་འདུག་འདི་བྱང་ཆུབ་མཆོད་རྟེན་ས་འོ་དེ། འོ་འདུག་སེ། ད་འདི་ངས་གང་ཡིན་ཟེར་ན་ང་རང་ཚོ་གྲོགས་པོ་དང་ནི་ངའི་སབ་སི་ཀ་རའིབ་དང་ཚང་མ་ལོ་ལ་ངས་ཨ་ནི་སྨོན་ལམ་ཡོད་ཞུ་ཡ་ད། ད་ད་ལྟ་དུས་ཚོད་འདུག་བ། འདི་གི་འདུག་ཟེར་ཨ་ནི་དེ་མ་ནི་སྐོར་ར་དེ་ལ་ཁྱེད་རང་ཚོ་མཉམ་དུ་ལ་ངས་སྨོན་ལམ་སྐྱོན་གནང་གི་ཡོད་ཞུ་ཡ་ད། ངའི་སབ་སི་ཀ་རའིབ་རྣམ་པ་ཚང་མ་ལ་ཡ་ཨ་ནི་སྨོན་ལམ་དང་མཉམ་དུ་ཡོད་ཞུ་ཡ་ད། མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། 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 འདི་རྡོག་རྩ་གཅིག་སྒྲིལ་གཅིག་བསྟན་དགོས་པ་ནི་དྲང་དྲང་འདི་ན་ལས་སྐུ་ཆུང་ཆུང་ཞིག་བླུགས་ཤག་བླུགས་ཡོད་ད་འདི་ན། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། ཡ་རྡོབ་རྡོབ་དཀར་པོ། ཨ་ནི་ས་གནས་བེ་ལ་ཀུ་པི། ཡ་བཤད་སྒྲུབ་རྙིང་པ་དང་པོ། ཨ་ནི་མཆོད་རྟེན་དང་མ་ཎི་ཁང་དུ་སྐོར་ར་སྐྱོན་གནང་ཡོད་ད་རྣམ་པ་ཚོ་ལ་ཡ་སྨོན་ལམ་དང་མཉམ་དུ་ཡོད་ཞུ་ཡ། ད་ངེད་ཀྱི་སབ་སི་ཀ་རའིབ་ག་ཚོད་ཡོད་མེད་དང་ང་ལ་ཆ་རོགས་གནང་རོགས་པ་བྱེད་མཁན་ག་ཚོད་ཡོད་མེད་ཚང་མ་ལོ་ལ་མཉམ་དུ་བསྡུས་ནས་ནི་འགྲོ་བ་རིགས་དྲུག་དང་སེམས་ཅན་ཐམས་ཅད་མཉམ་དུ་ལ་ནི་ངས་འདི་སྨོན་ལམ་ཡོད་ཞུ་ཡ་ད་རྣམ་པ་ཚོ་ཚང་མ་ལ་མཆོད་རྟེན་ཡོད་མེད་ད་ལྟ་འདི་ང་ཚོ་མཆོད་རྟེན་འདི་བྱང་ཆུབ་མཆོད་རྟེན་ས་འོ་འདི་རེད། མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ། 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 མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ།